ལགས་སོ། ཕྱག་ལས་ག་རེ་གནང་། དེ་ཚོགས་འདུ་ཞིག་འདུག་དེ་ལ་ཡོང་བ་ཡིན་ལགས། ལགས་སོ། ཚོགས་འདུ་ག་རེ་དང་འབྲེལ་བའི་ཚོགས་འདུ། ད་ལྟ་ལོ་ཆུང་གཅིག་གི་བྱ་གཞག་གསར་གཏོད་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཞིག་འདུག་ནི་ང་རའི་ངོས་ནས་བཤད་ན་ཡང་ཅིག་སོ་སོ་མིག་མ་མཐོང་ནས་ཡང་ནི་ལོ་ཆུང་མང་པོ་ཅིག་གི་ལས་ཀ་ཡག་པོ་དེ་འདྲ་བྱེད་དུས་ཙམ་པ་དགའ་པོ་ཡོང་གི་འདུག་བྱས་ཙང་དེ་ཡོང་བ་ཡིན་ལགས། ཨོ་ཡ་ལགས་སོ། ཨ་ནི་རྒན་ལགས་མར་ལྷ་ས་ག་དུས་ཕེབས་ཀྱི་ཡིན། 24་ལ་ཡར་འགྲོ་གི་ཡིན་ལགས། ཨོ་ཡ་ལགས་སོ། ལགས་སོ། ཨ་ནི་ཁྱེད་རང་དེ་རིང་གི་བྱ་གཞག་ལས་གཏོད་ཀྱི་དེ་འདྲའི་བརྒྱུད་བྱས་ལོ་ཆུང་རྣམ་པ་ཡང་བྱ་གཞག་ལས་གཏོད་ཀྱི་བརྒྱུད་རིམ་ཁྲོད་དུ་ཁྱེད་རང་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་བཤད་འདོད་པའི་གི་སྐད་ཆ་དང་དེ་འདྲ་ཡོད་ན་ལགས། ལགས་སེ། ད་གཙོ་བོ་ང་ཚོ་མི་གཅིག་ཡིན་པའི་ཆ་ནས་སོ་སོས་སོ་སོ་ལ་ཡིད་ཆེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་མི་མང་པོ་ཅིག་ད་ལྟ་ལས་ཀ་བྱེད་མ་ཐུབ་ཡ་དང་བྱེད་མ་ཕོད་ཡ་རྒྱུ་མཚན་དེ་སོ་སོས་སོ་སོ་ལ་ཡིད་ཆེས་མེད་པ་དང་། དེ་བཞིན་ཡང་ད་ང་ཚོ་ཚང་མ་ལོག་ཅིག་རྒྱ་སྐད་སྨན་ཙམ་ཟེར་གྱི་རེད་བ། སོ་སོའི་གདོང་དེ་ལ་དཔེ་མང་པོ་བསམ་བློ་བཏང་ནས་འདུག་བྱས་ན་གཅིག་མི་གིས་གཅིག་ཟེར་མི་ངན་ལབ་མི་ངན་བསམ་བྱས་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་གི་ཡོད་རེད་བ། བྱས་ཙང་ང་རའི་རེ་བ་ལ་ཡ་ཨ་ནི་སོ་སོས་སོ་སོ་ལ་ཡིད་ཆེས་ཡོད་པའི་ཐོག་ནས་འཆར་གཞི་ཡོད་པའི་ཐོག་ནས་ཨ་ནི་དགའ་ཞེན་དང་འབྲེལ་བའི་ཐོག་ནས་ཤུགས་བརྒྱབ་བྱས་ཨ་ནི་མ་འོངས་པ་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་མཁན་གྱི་ལོ་ཆུང་མང་པོ་ཞིག་བྱས་པ་ཡིན་ན་ཨ་ནི་ངའི་བསམ་པ་རེ་བ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་རྒན་ལགས། ཨ་ནི་དེའི་ཁྲོད་དུ་ཡང་སོ་སོ་གི་ཅིག་འཇོན་ཚོད་ལ་དཔག་པའི་ག་རེ་ཟེར་དགོས་རེད། ཡང་རྒྱ་སྐད་ནས་བཤད་ན་ཅིག་སོ་སོ་གི་རྒྱ་སྐད་ནས 自信 ཟེར་མཁན་ཅིག་དང 自卑 ཟེར་ཡ་ཞིག་ཡོད་རེད་བ་ལགས། རང་རང་ཡང་ཡིད་ཆེས་ཆེ་དྲགས་དང་ཡང་ཡིད་ཆེས་མེད་པ་དེ་གཉིས་འགལ་བ་ཡོང་གི་རེད་པས་ལགས། ད་དེ་ཆེ་དྲགས་པ་དང་ཆེ་ཆུང་ཟེར་ན་སོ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 ་ཧ་གོ་གི་རེད་བ། ད་ཡིན་ན་ཡང་ད་བྱེད་མང་པོ་ཅིག་ཕོད་ཀྱི་མ་རེད། མི་གིས་གཅིག་བསམ་མི་ངན་མི་གིས་གཅིག་ལབ་མི་ངན་བྱེད་མི་ངན་ཟེར་ཞོར་ར། མི་ལ་བསམ་བློ་བཏང་ཡ་དེ་ངའི་བསམ་པ་སྐྱོ་པོ་རེད་བསམ་གྱི་འདུག་ཡིན་ན་ཡང་སོ་སོ་སོ་གི་ད་ཅིག་འཇོན་ཐང་དེ་མེད་པའི་ཧ་གོ་བཞིན་དུ་བྱས་ན་ཡང་མི་ལོ་ང་མཆོང་མི་ན་ཞིག་མཆོང་འགྲོ་གི་རེད་བ། ཡིན་ན་ཡང་ད་མི་ལ་བསམ་བཏང་བྱས་ཨོ་ད་ང་རྣམ་པ་དེ་ཡག་པོ་འགྲིག་གི་མི་འདུག་ད་མི་གིས་གཅིག་ལབ་མི་ངན་བསམ་བསྡད་ན་ཡང་ཁྱད་མཚར་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ད་ག་རང་རེད། ད་ཁྱད་པར་ད་ཡོད་རེད། ཡིན་ན་ཡང་དུས་ཚོད་སྐར་མ་1་ལས་མི་འདུག་ང་གཉིས་ཞིབ་ཚགས་པོ་ཞུ་བྱས་ན་ཡང་བཅར་འདྲི་རང་ཆགས་འགྲོ་འདུག་བ། ལགས་སོ། ལགས་སོ། ཐད་འགྲོ་ཡོད་པས་ལགས། ད་འགྲོ་གི་འདུག་ལགས། ཁྱེད་རང་། མོ་ཊ་སླེབས་སོང་། སླེབས་སོང་ལགས། ཨོ་ཡ། ཐུགས་རྗེ་ཆེ་ཨ། ཨོ་ཡ་ཐུགས་རྗེ་ཆེ་རྒན་ལགས། སྐུ་ཚེ་རིང་། ཨོ་ཨོ།